རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཡོད། སྲིད་སྐྱོང་ལགས་ཡིན་ན་ད་ལྟ་ཨ་མི་རི་ཀ་གི་ནང་ལ་གཞུང་འབྲེལ་གྱི་འཚམས་གཟིགས་གནང་བཞིན་པའི་སྐོར་དང་། གཞན་ཡང་མི་མང་གིས་བཏང་ཡོང་བའི་དྲི་བ་ཁག་ཅིག་གི་ཐད་ནས་བཀའ་འདྲི་ཞུ་གི་ཡིན། ཐོག་མར་སྲིད་སྐྱོང་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་སྲིད་སྐྱོང་མཆོག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ད་བྲེལ་བ་ཆེན་པོ་བྱུང་སོང་། དེའི་སྒང་ནས་དམིགས་བསལ་གྱིས་བྱང་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་22པ་དེ་དབུ་འབྱེད་ཀྱི་གཏམ་བཤད་གནང་བ་དང་། ད་ག་ནང་བཞིན་གྱི་ད་དེའི་ཚོགས་ཐོག་ལ་ཕེབས་ར་བ། ཨ་ནི་ཚོགས་འདུ་དེའི་གི་གྲོས་ཆོད་དང་བཀའ་བསྡུར་དེ་ཚོ་ག་འདྲས་བྱུང་སོང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལམ་སྟོན་གྱི་ཡི་གེ་ཅིག་གནང་བཞག་འདུག་བ། བཀའ་ཡིག་ཅིག་དེའི་གི་ནང་དོན་དང་དེའི་གི་ནུས་པ་ག་འདྲས་ཅིག་མཐོང་ཡ་ལ་ཡོང་ཡ་ལ་ཐུགས་རེ་གནང་གི་ཡོད། ད་ལམ་སྟོན་འདི་ག་དེ་མང་ཆེ་ཅིག་ད་ལྟ་ཨ་རི་དོན་གཅོད་རང་ངོས་ནས་ཨ་ནི་ཨ་རིའི་ནང་ལོགས་ལ་ཡ་ཅིག་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ལམ་སྟོན་ཕུལ་བཞག་པ་ཞིག་རེད། དེ་དུས་འདི་ས་གནས་དང་འབྲེལ་བ་རེད་མ་གཏོགས་དབུས་ནས་ཡང་ལམ་སྟོན་བཏང་བཞག་པ་དེ་ནི་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཁོ་ས་གནས་ཀྱི་གནས་སྟངས་ལ་དཔག་པའི་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ཕྱག་ལས་གནང་པའི་སྐབས་ལ་ག་འདྲས་གནང་དགོས་ཀྱི་ཡོད་མེད་དང་དེ་ཚོའི་གི་ཅིག་ལམ་སྟོན་ཆགས་བསྡད་ཀྱི་ཡོད་རེད། ད་གྲོས་ཆོད་དེ་དོན་ཚན་རེ་རེ་རེ་བྱས་ནས་ང་ལྟ་ཡ་བྱུང་མ་སོང་། ཉི་མ་དང་པོ་དེ་ཚོགས་འདུའི་འགོ་འཛུགས་དེ་ལ་གཏམ་བཤད་ཞིག་བྱས་པ་རེད། དེའི་ནང་ལ་ད་ནང་དོན་གཙོ་བོ་དེ་ཁོང་ཚོའི་གྲོས་གཞི་ནང་ལ་ཡོད་པ་ནང་བཞིན་བྱས་བྱས་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ད་མི་དང་བླངས་ཐོག་ནས་འགན་འཁྱེར་བྱས་ཕྱག་ལས་གནང་གི་ཡོད་རེད། ང་རང་སྒེར་ཆ་མཚོན་པ་འདྲ་བོ་བྱས་ནས་ང་རང་སྒེར་ཟེར་བར་ད་མི་སྲིད་སྐྱོང་ལས་འགན་གྱི་ཐོག་ནས་ས་གནས་དེ་གའི་མང་ཆེ་བ་ཅིག་ལ་བཅར་ཡ་གོ་སྐབས་བྱུང་བ་རེད། ཨ་ནི་ས་གནས་བོད་རིགས་ཚོགས་པ་ནང་ལོགས་ནས་ད་མི་རབས་བརྗེ་པོ་ཐེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མི་རབས་གཞོན་པ་མང་པོ་ཞེ་པོ་ཅིག་ད་འགན་བཞེས་མཁན་ཕེབས་ཡོང་གི་ཡོད་པ་དང་། ཨ་ནི་ཁོང་ཚོ་ཕྱག་ལས་གནང་སྟངས་ཚོས་དངོས་གནས་དྲང་གནས་ཅིག་ལྷག་བསམ་དང་ཅིག་ནུས་པ་ལྡན་པ་ཅིག་ཐོག་ནས་གནང་གི་འདུག་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཡོད། བྱས་ཙང་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་འགན་འཁྱེར་མཁན་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་བྱུང་སོང་། ལགས་སོ། དེ་ནས་སྲིད་སྐྱོང་ད་ལྟ་དེ་དང་འབྲེལ་བ་གི་ཐོག་ནས་མི་མང་གི་དྲི་བ་གཉིས་ང་ཚོས་བདམས་བཞག་ཡོད། དྲི་བ་དང་པོ་དེ་ད་ལྟ་གངས་ལྗོངས་ཕོ་ཉ་ཟེར་ཡ་ཅིག་གི་དྲི་བ་བཏང་ཤག་ཁོང་གིས་བོད་རིགས་སྤྱི་མཐུན་ཚོགས་པ་གལ་ཆེན་པོ་ཡིན་དུས་སྐབས་ལ་དེ་ཚོ་ཚགས་ཚུད་པོ་ཡོང་ཡ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་བལ་འབྲུག་གསུམ་གྱི་ནང་ལ་ས་གནས་གཞིས་འགོ་ནང་བཞིན་གྱི་དེ་འདྲའི་བཟོ་ཐུབ་ཀྱི་རེད་པས། ཨ་ནི་ལེགས་བཅོས་གཏོང་ཡ་ལ་ཐབས་ཤེས་གཞན་པ་ག་རེ་ཡོད་རེད་ལབ་ཤག་དེ་ནས་ད་ལྟ་དྲི་བ་གཅིག་འདུག་གཉིས་ཆ་མཉམ་དུ་བཏང་ཤག་གི། གཅིག་དེ་དུར་བྱང་ལབ་ཡ་ཅིག་གི། ང་ཚོའི་བོད་སྐད་ཡིག་རྒྱ་གཞུང་གིས་རྩ་མེད་གཏོང་བཞིན་འདུག་ཅེས་གཞུང་སྒེར་གཉིས་ཀ་གི་ངོས་ནས་བརྗོད་བཞིན་ཡོད། དེ་དོན་དངོས་ཡང་རེད། འོན་ཀྱང་ང་ཚོའི་གཞུང་སྒེར་ངོས་ནས་སྐད་ཡིག་བེད་སྤྱོད་བཏང་བར་ཉམས་རྒུད་དུ་འགྲོ་བཞིན་ཡོད། དཔེ་མཚོན་གཉིས་ཞུས་ན་ལོ་སྔོན་མ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གཞུང་འབྲེལ་གྱི་སྲུང་བརྩི་ཞུ་བའི་སྐབས། སྤྱི་སྐོར་གྱི་ཐོག་ལ་བོད་ཡིག་བྲིས་མི་འདུག་དེ་ནས་ཁ་སང་ཨ་མི་རི་ཀ་གི་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་ཐ་ན་སོ་སོའི་མདུན་ལ་ཡོད་པའི་མིང་དེ་ཡང་བོད་ཡིག་བྲིས་མི་འདུག་དབྱིན་ཡིག་བྲིས་བཞག་འདུག་འདིའི་སྐོར་དགོངས་ཚུལ་དང་འཆར་གཞི་ག་འདྲ་ཡོད། ད་འདི་གཉིས་ཆ་རེད་ཤག་དང་པོ་དེ། ག་རེ་ངོ་ལས་དོན། དང་པོ་དེ་དེ་རེད་དེ། ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཡར་རྒྱས་གཏོང་ཡ་ལ་ས་གནས་གཞིས་འགོ་ནང་བཞིན། ད་ལྟའི་དུས་ཚོད་ལ་ས་གནས་འགོ་འཛིན་ནང་བཞིན་བྱས་བྱས་བསྐོ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། ག་རེ་ཟེར་ན་ས་གནས་འགོ་འཛིན་བསྐོས་པ་ཡིན་ན་ཡང་གསོལ་ཕོགས་དང་མཐུན་རྐྱེན་དང་ཆ་ཚང་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་དུས་ཚོད་ད་བཀའ་ཤག་སྐབས་16པའི་དུས་ཡུན་དེའི་རིང་ག་ལ་ཨ་ནི་བོད་རིགས་འབྲེལ་མཐུད་པ་བྱས་བྱས་བྱང་ཨ་མི་རི་ཀ་ནང་ཁྱོན་ཡོངས་ལ་ཡ་བོད་རིགས་ལ་འབྲེལ་མཐུད་བྱེད་མཁན་ནི་ཀུན་དགའ་བཀྲ་ཤིས་ལགས་བསྐོས་ཡོད་རེད། ད་ནང་བཞིན་བྱས་ནས་ཡོ་རོབ་ནང་ལོགས་ལ་ད་བོད་རིགས་འབྲེལ་མཐུད་པ་བྱས་ནས་སྤྱི་ཡོངས་ཡོ་རོབ་ཁྱོན་ཡོངས་ཀྱི་ད་རིམ་པས་རིམ་པས་ཨ་ནི་ང་ཚོའི་སྤྱི་ཚོགས་འཕེལ་རྒྱས་འགྲོ་བྱས་ཡང་དགོས་མཁོ་འདྲ་པོ་དེ་ནི་ཆགས་པ་དང་ང་ཚོས་མཐུན་རྐྱེན་སྒྲུབ་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་བསམ་བློ་བཏང་ཡ་རེད་མ་གཏོགས་ད་ལྟ་ལམ་སང་ང་ཚོ་དེ་འདྲ་ཡོང་ཐུབ་ཡ་གི་གནས་སྟངས་མེད་པ་དེ་ད་ཚང་མ་ལོག་མཁྱེན་མཁྱེན་པ་རེད་བསམ་གྱི་འདུག་ཨ་ནི་གཉིས་པ་འདི་ད་དེ་ཚོའི་ཐོག་ལ་ཡ་ད་ཆུང་ཙག་ཆུང་ཙག་ཚོ་ཡིན་པ་ཡིན་ནའི་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་རིང་དགོངས་ཚུལ་བཏོན་པ་ནང་བཞིན་བྱས་བྱས་ཡང་ང་ཚོ་ངོས་ནས་ཡིན་པ་ཡིན་ནའི་མ་འོངས་པ་དེ་ཚོ་ལས་དོན་བྱེད་པའི་སྐབས་ལ་བོད་ཡིག་ནང་ལ་ཁྲིད་དགོས་ཡ་དང་དེ་ཚོ་ཡོང་གི་འདུག་ད་བྱང་ཨ་མི་རི་ཀ་ཡིན་དུས་ཙམ་པ་ལ་ཡང་ཅིག་ཁ་ཅིག་ཡང་བོད་ཡིག་དེ་ག་ཡག་པོ་མེད་མཁན་གྱི་གནས་སྟངས་དེ་འདྲ་ཡོང་གི་རེད། ཡིན་ནའི་ད་མིང་བྲིས་ཡ་དེ་ཚོ་ཁོ་བོད་ཡིག་བྲིས་པ་ལ་སྐྱོན་གང་ཡང་མི་འདུག་བ། དེ་ཚོ་དྲན་ག་དེ་དོ་སྣང་གལ་བྱུང་མ་སོང་། ཐུགས་སྣང་གནང་པ་ཐུགས་རྗེ་ཆེ་གནང་། དེ་བཏོན་གནང་པ་ཐུགས་རྗེ་ཆེ་གནང་། གང་ལྟར་སྐྱོན་བརྗོད་ག་རེ་ཡིན་པ་ཡིན་ནའི་ཁོ་ཕན་ཐོགས་ཡག་གི་སྐྱོན་བརྗོད་ཅིག་ཡིན་པ་ཡིན་ན་ང་ཚོ་དང་དུ་བླང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ང་ཚོ་དེ་ཚོ་མ་ཡོང་ཡག་གི་བསམ་བཏང་གི་ཡིན། ལགས་སོ། དེ་ནས་ད་འདས་པའི་ཉི་མ་ཁ་ཤས་རིང་ལ་སྲིད་སྐྱོང་ལགས་རྒྱལ་ས་ཝ་ཤིང་ཊོན་གྱི་ནང་ནས་ཚོགས་འདུ་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནང་བའི་བདེན་པའི་སྒྲོན་མེ་གི་གཟེངས་རྟགས་འབུལ་བཞེས་ཀྱི་དེའི་ནང་ལ་མཛད་སྒོ་ཕེབས་པ་བྲེལ་བ་ཆེན་པོ་ཆགས་སོང་། དེ་ནས་ད་གཞུང་འབྲེལ་གྱི་འཚམས་གཟིགས་འདི་ང་ཚོས་གོ་ཐོས་ན། སྲིད་སྐྱོང་ད་ལྟ་ཕྱི་སྲིད་ལྷན་ཁང་གི་ནང་ལ་གཅིག་བྱས་ན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་དང་མཇལ་འཕྲད་དེ་འདྲའི་གི་གོ་སྐབས་ཤིག་ཡོད་ས་རེད་གསུང་གི་འདུག་དེ་ཡོད་ན། ཊོ་ནི་བྷི་ལིན་ཀན་མཇལ་ཡག་ད་ལྟ་ང་ཚོ་བསམ་བློ་ཡོད་མ་རེད། ལགས་སོ། ད་ཁོང་རྣམ་པ་ཚོས་ད་ལྟ་ཐུགས་བྲེལ་ཆེན་པོ་རེད། ག་རེ་ཟེར་ན་ད་འཛིན་སྐྱོང་གི་མཇུག་དེ་ལ་སླེབས་ཀྱི་ཡོད་རེད་བ། ད་ཟླ་བ་གཅིག་ཙམ་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་གྷ་ཟ་དང་ཨ་ནི་ཨི་ཟི་རལ་བར་ལ་ཡ་ཅིག་དམག་མཚམས་བཞག་ཡ་ལ་དེ་ཚོ་འབད་བརྩོན་འདྲ་བོ་དེ་འདྲ་ཤུགས་ཆེན་པོ་མང་པོ་ཞིག་གནང་བཞུགས་ཤག་དེ་ཡིན་དུས་ཙམ་པ་འདི་ཕྱི་སྲིད་བློན་ཆེན་མ་ཕེབས་པའི་གི་ཕེབས་ས་ཡོད་མ་རེད་བ། དེ་ཕེབས་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོང་དེ་སྒང་ལ་བྲེལ་བ་ཆེན་པོ་རེད། ཡིན་ནའི་ད་ལྟ་བར་དུ་ང་ཚོ་ཅིག་འབྲེལ་བ་བྱེད་ས་གཙོ་བོ་འདྲ་བོ་དེ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ད་Under Secretary ཟེར་ང་ཚོ་དྲུང་གཞོན་ལས་རོགས་ཟེར་ཡ་དེ་རྒྱ་གར་ནང་ཡིན་ན་དྲུང་གཞོན་ལས་རོགས་དེ་དམའ་བོ་འདྲ་བོ་ཅིག་རེད། ཨ་མི་རི་ཀ་ནང་ལ་དཔེ་མི་སྲིད་མཐོ་པོ་རེད། དེ་ཡིན་དུས་དེ་འདྲའི་གི་གནས་རིམ་ཞིག་སྒང་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཁོང་མཉམ་དུ་འབྲེལ་བ་ཞུ་བསྡད་ཀྱི་ཡོད་རེད། དེའི་བར་ལ་ད་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཡ་ད་དྲུང་གཞོན་ཟེར་ཡ་ཅིག་ཡོད་རེད། ཡང་Deputy Secretary ཟེར་ད་དེ་རིམ་པ་གཉིས་པ་རེད་བ། བློན་ཆེན་གྱི་འོག་ལ་ཡ་མི་གཉིས་མ་གཏོགས་ཡོད་མ་རེད། དེ་Richard Verma དང་Kurt Campbell གཉིས་ཀ་དུས་ཚོད་མི་འདྲ་མི་འདྲ་ལ་ང་ཚོ་མཇལ་ཡ་གོ་སྐབས་བྱུང་བ་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་Kurt Campbell ཁོ་རང་རྒྱ་ནག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་སྲིད་གཞུང་གི་ད་ཅིག་སྲིད་བྱུས་འཛིན་མཁན་ནང་ལོགས་ནས་གཏེར་དཔོན་ཅིག་ཆགས་ཀྱི་ཡོད་རེད། ཁོང་ད་ལྟ་ཕར་ཚུར་ཕྱི་ལོགས་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ཨ་ནི་དྲུང་གཞོན་ད་ལྟ་ག་ཚོད་རེད་Richard Verma མཆོག་དང་ཨ་ནི་དམིགས་བསལ་འབྲེལ་མཐུད་པ་ཁོང་རྣམ་པ་ཚོ་མཇལ་ཡག་གི་བང་ཞིག་བསྒྲིགས་བཞག་ཡོད་རེད། སང་ཉིན་ཞོགས་ཀས་རེད་ན། ལགས་སོ། དེ་ནས་ད་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། སྤྱི་ཟླ་དང་པོ་གི་ནང་ལ་ཨ་མི་རི་ཀ་གི་གཞུང་གསར་བ་དེ་ཡོང་གི་ཡོད་རེད། ང་ཚོའི་ཁ་སང་དྲི་བ་གི་ནང་ལ་མི་མང་གི་དྲི་བ་གི་ནང་ལ་ཡང་ཅིག་འདུག་ད་གཞུང་གསར་བ་ཨ་རིའི་གཞུང་འཛིན་གསར་བ་ཡོང་དུས་སྐབས་ལ་སྲིད་སྐྱོང་གི་ངོས་ནས་ད་ལྟ་ཨ་རི་ལ་འབྲེལ་བ་འཛུགས་ཕྱོགས་གི་སྒང་ནས་དགོངས་པ་གསར་བ་དང་ཡང་ན་ང་ཚོ་བོད་མིའི་ཕྱོགས་ནས་ཡིན་ན་དོ་སྣང་བྱེད་དགོས་ཡ་དེ་རིགས་ག་འདྲ་ཡོད་ན་འདིའི་སྒང་དགོངས་སོ། ད་དེ་རིང་འདིར་ཡོང་ཡ་དེ་དོན་དག་གཙོ་བོ་གཅིག་དེ་ད་གིན་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་རེད། དེ་ནང་བཞིན་བྱས་ནས་ཨ་ནི་ལྕམ་ནེན་སི་པེ་ལོ་སི་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་Light of Truth Award ཟེར་ཡ་དེ་ད་བདེན་པའི་མེ་ལྕེ་ཟེར་ཡ་དེ་རེད། དེའི་གི་གཟེངས་རྟགས་ཕུལ་ཡ་དེ་ཆེ་བསྟོད་ཕུལ་ཡ་དེ་རེད། དེ་ལ་ང་ཚོ་ད་ཆེད་མངགས་བཅར་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་དེ་གཉིས་གཉིས་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་བློ་འདོན་ལྟེ་གནས་ཁང་Wilson Center རེད། NED རེད། དེ་ནང་བཞིན་གྱི་ཅིག་གནད་ཡོད་ཀྱི་མི་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་དོན་སྒང་ལ་གནད་དོན་འགྱུར་བ་ག་རེ་འགྲོ་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་ཡ་དང་། དེ་ནང་བཞིན་ཆབ་སྲིད་མི་སྣ་གི་ཐོག་ནས་རེད། ད་སྣ་མང་ཅིག་གི་ཐོག་ནས་ང་ཚོ་བསམ་ཚུལ་བསྡུ་བསྡད་ཀྱི་ཡོད། ད་ནང་བཞིན་བྱས་ནས་ལྕམ་ནན་སི་པེ་ལོ་སི་དང་ཇིམ་མེག་གྷ་ཝན་ཁོང་ཚོའི་མཉམ་དུ་ང་ཚོ་ཡང་ཐབས་ཇུས་ཀྱི་ཚོགས་འདུ་བཅས་ཚོགས་བྱས་དེ་ད་ལྟ་ནས་བརྩིས་པའི་གི་ཟླ་བ་ལྔ་དྲུག་ནང་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་བཀའ་མོལ་བྱུང་ཟིན་ནས་ད་ཞིབ་ཕྲ་མང་པོ་ཞེ་པོ་ཅིག་སྲིད་འཛིན་གསར་པ་དམ་འབུལ་གྱི་རྗེས་ལ་ཡ་ཨ་ལས་དམ་འབུལ་ཉིན་མོ་ད་ག་རང་ལ་ཡ་ཨ་ནི་ཅིག་འཛིན་སྐྱོང་གི་བཀོད་ཁྱབ་ཀྱི་བཀའ་དེ་འདྲ་ག་རེ་ག་རེ་བཏང་གི་འདུག་དེ་ཚོ་མང་པོ་ཅིག་ལ་བལྟས་བྱས་ཨ་ནི་ཁ་ཕྱོགས་འདྲ་བོ་དེ་ག་པར་ཅིག་ལ་འགྲོ་གི་ཡོད་མེད་དེ་ད་ད་ལྟ་སྤྱི་ཚོགས་ནང་ལ་གླེང་སློང་མང་པོ་བྱས་བསྡད་པ་ཅིག་མ་གཏོགས་ཅིག་གིས་དངོས་སུ་ག་རེ་གནང་འགྲོ་ཡོད་མེད་དེ་ང་ཚོ་ཤེས་ཀྱི་མ་རེད་པ། བྱས་ཙང་དང་པོའི་20ཉིན་མོ་རེད། ད་ག་རང་ནས་ང་ཚོ་ཁ་ཕྱོགས་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ཧ་གོ་གི་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་ཚོད་དཔག་བྱེད་མཁན་དང་དཔྱད་ཞིབ་བྱེད་མཁན་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ང་ཚོས་ཀློག་གི་ཡོད་རེད། ཨ་ནི་དེ་བ་ལ་གནད་ཡོད་མི་ཚོའི་བཀའ་མོལ་ཚོ་ང་ཚོས་ཉན་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་གའི་ཚང་མ་ལོག་ཚུར་ཅིག་ཉན་བྱས་ང་རང་ཚོས་གང་ཤེས་པ་དང་དེ་ཚོའི་ཐོག་ནས་ད་ང་ཚོ་གོམ་པ་ག་འདྲས་རྒྱབ་དགོས་ཀྱི་འདུག་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། དེ་གའི་ཚང་མ་ལོག་ད་ང་ཚོ་ལྟ་དགོས་ཡ་ཆགས་ཀྱི་རེད། ལགས་སོ། དེ་ནས་ད་ལྟ་འདིའི་སྒང་ལ་ཡང་བོད་མི་དེ་ཚོ་གི་གཞུང་གསར་བ་དང་མཉམ་དུ་དོ་སྣང་བྱེད་དགོས་ལབ་ན་ད་གཙོ་བོ་ཨ་རིའི་ནང་ལ་གནས་སྡོད་བྱེད་མཁན་གྱི་ཨ་རིའི་བོད་པ་དེ་ཚོ་ལབ་ཀྱི་ཡོད་ས་རེད། ཁོ་ཚོ་གི་ཡ་ཞིག་ད་ལྟ་སྤྱོད་སྤེལ་གསུམ་ག་འདྲའི་སྒང་ནས་ཡིན་ན་དོ་སྣང་བྱེད། ད་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ལ་ད་དོ་སྣང་སུ་ཡིན་ནའི་གནང་བསྡད་དགོས་ཀྱི་རེད་པ། དེ་ང་ཚོའི་ངོས་ནས་ལྟ་བསྡད་ཀྱི་ཡོད་རེད། ཨ་རི་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་ཆབ་སྲིད་ལ་ཐུགས་སྣང་ཡོད་མཁན་ཚོ་ནི་གཟིགས་ཀྱི་ཡོད་རེད། ཆབ་སྲིད་ལ་ཐུགས་སྣང་མེད་མཁན་ཚོ་ནི་ཁོ་གདོང་པའི་མདུན་ལ་ཡང་བསྟན་པ་ཡིན་ནའི་གཟིགས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཅིག་ད་གལ་ཆེ་ཤོས་དེ་སོ་སོ་སོའི་གི་མངའ་སྡེ་ནང་ལོགས་ལ་བོད་པ་ག་པར་གནས་ཡོད་པ་ཡིན་ནའི་སོ་སོ་སོའི་མངའ་སྡེ་ནང་ལོགས་ཀྱི་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་གི་འཐུས་མི་ཚོ་ལ་རྒྱུན་ལྡན་ནས་འབྲེལ་བ་བཞག་ཡ་དང་། ཨ་ནི་གནད་དོན་ག་འདྲས་ཅིག་ཡོང་བ་ཡིན་ནའི་ཨ་ནི་སྐབས་དུས་སོ་སོ་སོ་ལ་ཞུ་གཏུག་བྱེད་ཆོག་ཆོག་གི་གནས་བབ་ཅིག་ད་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་སྒྲོམ་གཞི་འདྲ་བོ་ཞིག་ག་ལ་གང་འཚམ་ཡག་པོ་བཟོས་བཞག་ཡོད་རེད། མ་འོངས་པ་དེ་ཚོ་ཕྲན་ག་དེ་སྲ་བརྟན་བཟོ་ཡ་དང་རྒྱུན་གནས་ཐུབ་ཡ་ལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལགས་སོ། དེ་ནས་སྲིད་སྐྱོང་ད་ནས་བརྩིས་པའི་ད་ཟླ་བ་བདུན་གྱི་སྔོན་ཕྱི་ཟླ་4པའི་ནང་ལ་ངས་སྲིད་སྐྱོང་ལ་བཀའ་འདྲི་ཅིག་ཞུས་ཡིན། སྐབས་དེ་དུས་ད་ང་ཚོའི་བོད་ཕྱི་ནང་གང་དུ་ཡིན་ན་ཡང་བོད་མི་ཚང་མ་གི་ཉི་མ་རེ་རེ་ལ་གདོང་ལེན་བྱེད་བཞིན་པ་དེ་ད་རྒྱ་ནག་གཞུང་གིས་ཐབས་ཇུས་སྣ་མང་པོ་གི་ཐོག་ནས་ད་མིང་འདྲ་མི་འདྲ་བཏགས་ཡ་དང་ལས་རིམ་ལས་གཞི་འདྲ་མི་འདྲ་གི་སྒང་ནས་བོད་པ་དེ་ཚོ་བསླུ་འགུག་བྱེད་བཞིན་པ་དེ་རེད། ཕྱི་ལོགས་ན་ཡོད་པ་གི་བོད་པ་མང་པོ་ཅིག་ད་ལྟ་བོད་ནང་ལ་ད་མིང་འདྲ་མི་འདྲ་གི་སྒང་ནས་རིག་གནས་ཀྱི་ཚོང་ཡིན་ན་འདྲ། ཆབ་སྲིད་ཀྱི་ཚོང་ཡིན་ན་འདྲ། གང་ལྟར་སྒེར་གྱི་ཚོང་ཡིན་ན་འདྲ། ད་མང་པོ་ཅིག་གི་སྒང་ནས་དེ་འདྲའི་བྱེད་ཀྱི་བསྡད་དུས་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ སྲིད་བྱུས་དེ་འདྲའི་གཏན་ལ་ཕབ་ཐུབ་ཀྱི་རེད་པས། ལམ་སྟོན་ཡོད་རེད་པས་ལབ་ནས་བཀའ་འདྲི་ཞུ་དུས་སྐབས་དེ་ལ་སྐུ་ངོ་སྲིད་སྐྱོང་ལགས་ཀྱིས་ད་ང་ཚོ་བཀའ་གཏོང་ཆོག་མ་རེད། ཁྲིམས་བཟོ་ཡ་དེ་འདྲའི་ཁག་པོ་ཆགས་རེད། ཡིན་ན་ལམ་སྟོན་གནང་ཡ་དེ་ཆོག་རེད་ལབ། དེ་རྗེས་ནས་ད་ལྟ་ང་ཚོ་ཟླ་བ་10་པ་གི་ནང་ལ་ལམ་སྟོན་བཀའ་ཡིག་ཅིག་གནང་ཚར་འདུག་དེའི་ནང་དོན་གཙོ་བོ་དེ་ག་རེ་རེད། ཨ་ནི་འདི་གི་ཤུགས་རྐྱེན་ག་འདྲ་ཅིག་ཡོང་ཡ་ལ་ཐུགས་རེ་གནང་གི་ཡོད། ད་དོན་ཚན་རེ་རེ་རེ་བཞིན་འགྲོ་དགོས་བྱུང་ན་ང་ཚོ་དུས་ཚོད་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་རྡོག་རྡོག་དེ་ག་རེ་རེད་ཟེར་ན། གང་ལྟར་བོད་ལ་ཕར་ཕྱིན་ནས་ངོ་བོ་ག་འདྲ་ཅིག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་ནའི་ངོ་བོ་གཅིག་ནི་ད་གསལ་པོ་རེད། རྒྱ་ནག་བེད་སྤྱོད་བཏང་གི་ཡོད་པ་དེ་གསལ་པོ་རེད། དེ་ཚོ་ཕྲན་ཁ་དེ་གཅིག་རེད། ད་གཙོ་བོ་དེ་བོད་ནང་ཕར་ཕྱིན་ནས་ཚུར་བཙན་བྱོལ་སྤྱི་ཚོགས་ནང་སླེབས་པའི་སྐབས་ལ་ཨ་ནི་སྤྱི་ཚོགས་དཀྲུག་ཡག་ལས་གཞི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་རྒྱ་ནག་གི་ལག་ཆ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་དེ་ང་ཚོ་ངོས་འཛིན་ས་གཙོ་བོ་ཞིག་ཆགས་ཀྱི་རེད། ད་བོད་ལ་ཕྱིན་པ་ཙམ་གཅིག་གིས་དེ་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད་བ། དེ་ལམ་སྟོན་ཚོ་ནང་གསལ་པོ་ཡོད་རེད། དེ་གི་ནུས་པ་ག་འདྲ་ཞིག་ཐོན་ཡ་ལ་ཐུགས་རེ་གནང་གི་ཡོད་ན། ད་ལམ་སྟོན་གི། ད་ང་ཚོ་ལ་ནི་དེ་སྔོན་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཕྱི་ཟླ་4་པ་ལས་རིམ་དེའི་ནང་ལོགས་ལ་ཞུས་ཡོད་རེད། ང་ཚོ་ཁྲིམས་བཟོ་ཡ་དང་བཀོད་པ་བཏང་ཡ་དང་ཅིག་སྟངས་འཛིན་བྱེད་ཡ་དང་དེ་ཚོ་ཁག་པོ་རེད། དེ་ཡིན་ནའི་ད་སྤྱི་ཚོགས་ཀྱི་གང་ཟག་དེ་ཡིན་ནའི་རེད། གང་ཟག་མང་པོ་ཕྱིན་པ་ཡིན་ནའི་རེད། དེ་ཚོ་ལ་ལྟ་སྟངས་ཀྱི་གནས་སྟངས་ཅིག་ཡོང་གི་རེད་བ། དེ་ཡིན་ཙང་དེའི་རང་བཞིན་གྱིས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བསམ་བློ་བཏང་དགོས་ཡ་དང་། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་མི་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ནང་ལོགས་མིའི་བསམ་ཚུལ་ག་རེ་ཡོང་བ་དེ་སོ་སོ་ལ་དོགས་པ་ག་རེ་འགྲོ་གི་འདུག་དེ་བསམ་བློ་བཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་སྲིད་སྐྱོང་ལགས། ད་ལྟ་ད་མི་མང་གི་དྲི་བ་ཁ་ཤས་ཅིག་ང་ཚོས་བླངས་བྱས་ཡོད། སྤྱིར་བཏང་དྲི་བ་ཧ་ལས་པ་མང་པོ་འདུག་དྲི་བ་ཚང་མ་ང་ཚོས་བཏང་མ་ཐུབ་པ་ཡིན་ན་ང་ཚོས་དྲི་བ་ཚང་མ་མར་པར་ལོག་བརྒྱབ་བྱས་སྐུ་ངོ་སྲིད་སྐྱོང་ལ་ཕུལ་གི་ཡིན། ཨ་ནི་ཡང་མི་མང་གི་དེ་ཚོ་ཚང་མ་གི་ནང་ལ་ད་སྐད་ཡིག་དང་རིག་གནས་རྩ་དོན་དེ་ཚོ་ལ་འབྲེལ་བ་ཡོད་རྒྱུ་དེ་འདྲའི་རྐྱང་རྐྱང་རེད་འདུག་དེ་ནས་དྲི་བ་ཁ་ཤས་ཤིག་གི་ནང་ནས་དང་པོ་དེ་ལ་ད་ལྟ་ནོར་བུ་ལགས་ལ་ཡ་གཅིག་གིས་བོད་མི་མང་སྤྱི་འཐུས་རྣམ་པ་ཕྱོགས་སྐྱོད་ཀྱི་མིང་ཐོག་ནས་ད་ཡུ་རོབ་སོགས་རྒྱལ་ཁབ་མང་པོ་ལ་དེ་འདྲའི་མཛད་རིམ་ཆུ་ཚོད་1་རེ་2་རེ་གི་ཆེད་དུ་ཡོང་གི་འདུག་ཨ་ནི་དངུལ་མང་པོ་ཅིག་ཆུད་ཟོས་གཏོང་གི་འདུག་ཨ་ནི་ཞུ་གཏུག་གནང་ས་དེ་ཚོ་ཡིན་ན་ཡང་གནས་ཡུལ་རྒྱལ་ཁབ་ཀྱི་ནང་གི་དཔོན་རིགས་གལ་ཆེན་པོ་དེ་འདྲ་རེད་མི་འདུག་བོད་དོན་ལ་ཕན་ཐོགས་ཡོད་པ་དེ་འདྲའི་ཉུང་ཉུང་རེད་འདུག་དེའི་ཐོག་མི་མང་གི་བསམ་ཚུལ་ལ་ད་སྤྱི་འཐུས་རྣམ་པ་ཡུལ་སྐོར་སྤྲོ་འཆམ་དང་ས་གནས་མི་མང་ལ་བརྡབ་གསིག་སྐབས་རེ་ཁོང་རྣམ་པ་རེ་ཟུང་གིས་བཀའ་མོལ་གནང་སྟངས་ཀྱི་རྐྱེན་པས་ས་གནས་མི་མང་གི་མཐུན་སྒྲིལ་ལ་གནོད་པ། ཨ་ནི་ཕྱི་རྒྱལ་དོན་གཅོད་ཁག་ལ་ལས་བྱེད་ཉུང་ངུ་ལས་མེད་པའི་སྐབས་ལ་ཁོ་ཚོ་ལ་སྣེ་ལེན་བྱེད་དགོས་དུས་སྐབས་ལ་ལས་ཀ་འཐུས་ཤོར་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་འདུག་བཀའ་ཤག་ནས་འདི་མེད་པ་བཟོ་ཐུབ་ཀྱི་རེད་པས། ཡང་ན་ཉུང་འཕྲི་བྱེད་ཡ་དེ་འདྲ་ཡོད་རེད་པས་གསུངས་ཤག་བཀའ་ཤག་ངོས་ནས་ཐོག་མ་ཉིད་ནས་བཀའ་ཤག་སྐབས་16་ཡར་སླེབས་པ་ནས་བཟུང་བྱས་གྲོས་ཚོགས་དང་པོ་ཚོགས་པ་དང་ང་ཚོས་ད་ག་རང་ཞུས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོའི་དེ་ཨ་ནི་མང་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་ཁྲིམས་གཏན་འབེབས་བྱེད་ཡ་དང་སྔོན་རྩིས་དང་སྔོན་རྩིས་བཀའ་འཁྲོལ་སྤྲད་ཡ་དང་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་གི་ལས་འགན་དེ་ཡོད་རེད། དེ་ཡིན་ནའི་ང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པའི་ཆ་ནས་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ལ་ཡིན་ནའི་འགན་ཅིག་ཡོད་རེད། ད་འདི་གི་དཔེར་ན་ཕྱི་རྒྱལ་ལ་ཕེབས་ཡ་གི་ནུས་པ་ག་ཚོད་ཐོན་གྱི་ཡོད་མེད་ཟེར་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་ནས་དགོངས་པ་བཞེས་ཡ་རེད་མ་གཏོགས་ཅིག་གིས་དེ་ང་ཚོ་འཛིན་སྐྱོང་ངོས་ནས་སྟངས་འཛིན་བྱེད་ཡ་ད་དེ་འདྲ་གང་ཡང་ཡོད་མ་རེད། ང་ཚོའི་ངོས་ནས་ག་རེ་ཞུས་ཡོད་རེད་ཟེར་ན་ནུས་པ་ལྡན་པའི་གི་ཕྱག་ལས་གནང་གི་ཡིན་པ་ཡིན་ན་འདི་ལ་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་ན་ང་ཚོ་འཛིན་སྐྱོང་ངོས་ནས་སྦྱར་གྱི་ཡིན་ཟེར་ཡ་འདི་ད་ལྟ་ཡིན་ནའི་མུ་མཐུད་ནས་འདུག་བྱས་འགྲོ་བསྡད་ཡོད། དེ་ཡིན་དུས་ཨ་ལས་སྤྱི་འཐུས་རྣམ་པ་ཚོ་ཕྱི་རྒྱལ་ལ་ཕེབས་པ་ཙམ་ཞིག་གིས་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་རེད་ཟེར་ཡ་ད་ག་རང་གི་གོ་རྟོགས་ཅིག་ཡོང་གི་འདུག་བ། ཨ་ལས་རྒྱ་ཆེ་ས་ནས་ཆབ་སྲིད་ལ་ཕན་གནོད་ག་རེ་ཟེར་ཕན་ཡོན་ག་ཚོད་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེ་སྤྱི་འཐུས་རྣམ་པ་ཚོས་ཀྱི་ཐབས་ཇུས་ཚོགས་འདུ་ཚོགས་ཀྱི་ཡོད་རེད། ཕ་ནས་ཕར་ཕེབས་པའི་སྐབས་ལ་ད་མི་སྣ་མཇལ་འཕྲད་ཀྱི་མཐོ་རིམ་ག་ཚོད་ཐུབ་ཀྱི་ཡོད་མེད་དེ་རྒྱལ་ཁབ་སོ་སོ་སོ་གནས་སྟངས་ལ་རག་ལས་ཀྱི་རེད། ཨ་ནི་དེ་ནས་ཞུ་གཏུག་བྱས་པའི་སྐབས་ལ་ཡ་ཨ་ནི་བཀའ་མོལ་གསུང་སྟངས་དང་དེ་གི་ཤུགས་རྐྱེན་འདྲ་བོ་ག་ཚོད་ཐེབས་ཀྱི་ཡོད་མེད་དེ་གི་དེའི་ལན་སྡོམ་དེ་ང་ཚོ་ལ་ནི་སླེབས་ཀྱི་ཡོད་མ་རེད། ད་དེ་མི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཚོགས་གཙོ་ཚོགས་གཞོན་དབུས་པའི་གི་སྤྱི་འཐུས་རྒྱུན་ལས་རེད། སྤྱི་འཐུས་རྣམ་པ་ཚོས་ཐག་གཅོད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེའི་སྒང་ལ་ཡང་འཛིན་སྐྱོང་གི་འདི་བྱེད་དང་འདི་མ་བྱེད་ཟེར་ནས་ང་ཚོ་ཞུ་ཡ་གི་བསམ་བློ་གང་ཡང་མེད། ང་ཚོའི་ངོས་ནས་ཕྱག་ལས་ཡག་པོ་ཞིག་གནང་གི་ཡོད་ན་སུ་ཡིན་པ་ཡིན་ནའི་ཨ་ནི་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། ལགས་སོ། དེ་ནས་ད་ལྟ་བློ་བཟང་དོན་གྲུབ་ལགས་ལ་ཡ་གཅིག་གིས་ད་བོད་དང་རྒྱ་ནག་གཉིས་ཞི་འགྲིག་ཡོང་བ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བསམ་ཤེས་དང་གུ་ཡངས་ཀྱི་ཐོག་ནས་དབུ་མའི་ལམ་ལ་ཤར་བསྐྱོད་གནང་མུས་རེད། ཡིན་ན་ཡང་ཨ་ནི་སྟབས་མ་ལེགས་པ་ཞིག་ལ་ད་ལྟའི་རྒྱ་ནག་གི་དཔོན་རིགས་རྣམས་ཀྱིས་ཡ་ལན་གནང་གི་མེད་དུས་སྐབས་ལ་མ་འོངས་པ་ང་ཚོའི་འཐབ་རྩོད་ལངས་ཕྱོགས་ལ་འགྱུར་བ་འདྲ་གཏོང་དགོས་པ་གི་སྲིད་ཇུས་གཞན་གཟིགས་ཀྱི་ཡོད་ན། ད་ད་ལྟ་མ་འགྲིག་ཡ་དེ་ད་ལྟའི་འགོ་ཁྲིད་པའི་རྒྱ་ནག་འགོ་ཁྲིད་ཚོ་འགྲིག་གི་ཡོད་མ་རེད་བ། ད་དེང་སང་ངོ་ཚ་ཡ་མི་འདུག་འཛེམ་ཟོན་ཡ་མི་འདུག་བོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་པ་དེ་དཔེ་དེ་ཡོངས་ཁྱབ་ཁོ་རང་ཤེས་བསྡད་ཀྱི་ཡོད་རེད་བ། ད་ཁ་སང་ཉི་མ་གཅིག་གཉིས་ཤིག་སྔོན་ལ་སྲིད་འཛིན་ཞི་ཅིན་ཕིང་གིས་མཐའ་མཚམས་ཀྱི་ཨ་ནི་ཁུལ་དེ་བ་ལ་ཡ་ཨ་ནི་མན་ཌ་རིན་གྱི་སྐད་རྒྱབ་ཡ་དེ་ཤུགས་ཆེར་བཏང་དགོས་ཀྱི་རེད་ཟེར་ཡ་ཚོ་ད་ཁྱོན་ནས་འཛེམ་ཟོན་གང་ཡང་མི་འདུག་བ། སྔོན་མ་ཡིན་ན་ཁུ་ཁུ་སིམ་སིམ་བྱེད། ཨ་ནི་གཞན་པ་སྐྱོན་བརྗོད་འདྲ་བྱེད་ཡོང་ན་ཨ་ནི་བྱེད་ཀྱི་མེད་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་མ་གཏོགས་དེང་སང་དངོས་སུ་བྱེད་ཀྱི་ཡོད་པ་དང་དེ་ཚོ་ཚང་མ་ལོ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཡང་དེ་ལ་དཔག་པའི་གི་གདོང་ལེན་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ད་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ག་རེ་ཟེར་དགོས་རེད། ད་གནས་སྟངས་མང་པོ་ཅིག་ལ་བལྟས་ནས་གང་ལྟར་རྒྱ་ནག་ནང་ལོགས་ལ་ག་རེ་ཡོང་གི་འདུག་བོད་ནང་ལོགས་ལ་ག་རེ་ཡོང་གི་འདུག་རྒྱལ་སྤྱིའི་ཁྱོན་ལ་ག་རེ་ཡོང་གི་འདུག་ཚང་མ་བལྟས་བྱས་ང་ཚོའི་དམིགས་ཡུལ་འདི་རྒྱལ་སྤྱི་ལ་ཕར་སྙོབ་ཡ་དེ་ཨ་ནི་ཅིག་རྒྱལ་སྤྱི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་པ་ཡིན་ན་ཨ་ནི་རྒྱ་ནག་གི་རང་བཞིན་ལ་ང་ཚོ་སྐད་ཆ་བཤད་བྱས་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་གི་བསམ་བློ་ཞིག་བཏང་གི་ཡོད་རེད་པ། ད་ད་ལྟ་འགོ་ཁྲིད་ཁ་ཤས་ད་ལྟའི་གི་འགོ་ཁྲིད་ཚོའི་གི་བྱེད་བབ་ལ་བལྟས་ནས་ཡང་ང་ཚོས་སྲིད་བྱུས་འགྱུར་བ་བཏང་ཐུབ་ཡ་བཏང་དགོས་ཡ་གི་གནས་སྟངས་འདྲ་པོ་ཚོ་ང་ཚོ་གང་ཡང་མཐོང་གི་ཡོད་མ་རེད། ང་ཚོ་དབུ་མའི་ལམ་ཟེར་དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་པ་སྲིད་བྱུས་ཅིག་ལ་ངོས་འཛིན་བྱས་ནས་ད་ལྟ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ད་རྒྱ་ནག་གི་འགོ་ཁྲིད་དེ་བསམ་ཤེས་ཡོད་མཁན་ཅིག་སླེབས་པ་ཡིན་ན་ཨ་ནི་ཏན་ཏན་དེ་ལ་ཡ་དང་ལེན་བྱས་བྱས་ཡ་ལན་བྱས་བྱས་ཨ་ནི་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་གི་རེ་བ་དེ་ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་སྐྱོང་དང་སྐྱོང་བཞིན་པ་རེད། བསྐྱངས་དང་སྐྱོང་བཞིན་པ། ལགས་སོ། དེ་ནས་ཕུན་ཚོགས་ཞུ་ཡ་གཅིག་གིས་འདི་དྲི་བ་དེ་ངས་མར་ལོག་བྱ་ཡིན། ང་རང་ཉེ་ཆར་རྡ་རམ་ས་ལར་སླེབས་ནས་བོད་གཞུང་གི་ལས་ཁུངས་མང་པོ་ཞིག་ལ་ཕྲུ་གུ་ཁྲིད་ནས་བཅར་བ་ཡིན། ང་རང་གི་མཐོང་ཚུལ་ལ་ལས་ཁུངས་ཕལ་ཆེ་བའི་ནང་ལ་གནད་ཡོད་མི་སྣ་རེ་གཉིས་ཙམ་མ་ཉམས་མྱོང་ཅན་ཡིན་པ་ལས་དེ་གཞན་ཚང་མ་གཞོན་སྐྱེས་ཉམས་མྱོང་དེ་ཙམ་མེད་པ་ཤ་སྟག་ཡིན་པ་གི་ཚོར་སྣང་བྱུང་ལབ་ཤག་ཨ་ནི་ང་རང་གི་ཚོར་སྣང་དེ་གཅིག་བྱས་ན་དངོས་ཡོད་ཡིན་པས་དེ་ལ་གདོང་ལེན་གནང་འཆར་ག་འདྲ་འདུག་ལབ་ཤག་ད་དྲི་བ་འདིའི་ནང་ལ་སྤྱིར་བཏང་ཕྱོགས་གཅིག་ནས་ང་ཚོ་གཞོན་སྐྱེས་དགོས་ལབ་དགོས་རེད་བ། ཕྱོགས་གཅིག་ནས་ཡང་དེ་ཡིན་དུས་སྐུ་ངོ་འདིའི་སྒང་ལ་དགོངས་པ་ག་འདྲ། ད་དེ་དངོས་ཡོད་གནས་ཚུལ་ཁོ་རང་ཐོག་ནས་ད་ག་རང་རེད། ང་ཚོས་ཞུ་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཁ་སང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཡིན་པ་ཡིན་ནའི་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་བྱས་ཙང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་གཞུང་ཞབས་ནང་ལོགས་ནས་ཕལ་ཆེར་བོད་ནས་ཕེབས་ནས་བོད་ནས་50་ད་59 60་སྐོར་སྐད་བཤད་ཀྱི་ཡོད་རེད། ད་ཕྱིས་སུ་80་གྱ་གྲངས་དང་90་གོ་གྲངས་ནང་བོད་ནས་ཕེབས་བཞག་པ་ད་དེ་བར་སློབ་སྦྱོང་ཐོན་བྱས་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། ད་དེའི་མི་རབས་དེ་འཛིན་སྐྱོང་ནང་ལ་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་རེ་ཟུང་ཅིག་མ་གཏོགས་ལྷག་ཡོད་མ་རེད། ཨ་ནི་ཁྲིམས་ལུགས་དབང་འཛིན་ནང་ལ་དེ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་མི་རབས་འགྱུར་བ་ཐེབས་འགྲོ་གི་ཡོད་པ་དེ་གསལ་པོ་རེད། དེ་ནང་བཞིན་བྱས་ནས་འཛིན་སྐྱོང་ནང་ལོགས་ལ་དེ་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་དེའི་བར་དེ་ལ་ཅིག་ད་ལྟ་དཔེར་ན་དྲུང་ཆེའི་ནང་ལོགས་ལ་བརྩི་གི་ཡིན་པ་ཡིན་ན་དྲུང་ཆེ་ད་རྒན་པ་རྒན་པ་ཚོ་དགུང་ལོ་57 58་དེ་འདྲ་ཕེབས་ཀྱི་ཡོད་རེད། དེ་འདྲའི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། ད་དེའི་འོག་གི་རིམ་པ་ཚོ་མང་ཆེ་52 53 40་ཞེ་གྲངས་ནང་ལོགས་ལ་དྲུང་ཆེའི་གནས་རིམ་ལ་ཕེབས་ཚར་མཁན་ཚོ་འདུག་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་འདི་ས་མིག་སྟོང་པ་ཐོན་གི་ཐོན་གི་ཨ་ནི་གསར་པ་བཅུག་གི་བཅུག་གི་བྱེད་དུས་ཙམ་པ་ལ་ད་གཞོན་པ་དང་གསར་པ་མ་གཏོགས་སླེབས་ཡ་ཡོད་མ་རེད་བ། བྱས་ཙང་ད་འདི་ལ་དགེ་སྐྱོན་གཉིས་ཀ་ག་དུས་ནས་ང་ཚོ་ཚང་མ་ལོག་རྒས་ཡོང་ཡ་ཡོད་མ་རེད། དགེ་སྐྱོན་གཉིས་ཀ་ཡོང་གི་ཡོད་རེད། དཔེར་ན་ལོ་ཆུང་བའི་ནང་ལོགས་ལ་ཡིན་པ་ཡིན་ན་རྨང་གཞི་དེ་ཡག་ཐག་ཆོད་ཡོད་རེད། ག་རེ་ཟེར་ན་དེང་དུས་ཀྱི་སློབ་སྦྱོང་ཐོན་ཡོད་རེད། འདབ་གཤོག་གཉིས་ལྡན་ཆགས་བསྡད་ཡོད་རེད། ད་ཡིན་ནའི་ཉམས་མྱོང་གི་ཐོག་ནས་མ་འདང་བ་དེ་ཡོང་གི་རེད། དེ་ག་དུས་ནས་ང་ཚོ་ཞུ་བསྡད་ཀྱི་ཡོད། ལྷག་བསམ་གྱི་སྒང་ནས་ག་རེ་འདུག་ལྷག་བསམ་སྒང་ལ་སྐྱོན་མི་འདུག་ཏན་ཏན་སྐྱོན་མི་འདུག་ལྷག་བསམ་སྒང་ལ་ཡང་གཞོན་པ་ཚོ་ཡིན་ནའི་རེད། རྒན་པ་ཚོ་ཡིན་ནའི་རེད། ཨ་ལས་དང་པོ་བོད་མིའི་སྒྲིག་འཛུགས་ནང་ལ་འཛུལ་ཡག་གི་བསམ་བློ་ཁོ་རང་བཏང་དུས་བོད་སྤྱི་པའི་གི་ལས་ཀ་ཞིག་བྱེད་དགོས་བསམ་ནས་བསམ་བློ་བཏང་རེད་མ་གཏོགས་སོ་སོ་སྒེར་གཅིག་པོ་གི་ཐོག་ནས་ད་ཞུ་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ཡིན་ན་ཡང་གང་ལྟར་ཕྱི་རྒྱལ་དུ་བ་འགྲོ་ཡའི་གོ་སྐབས་ཅིག་བྱུང་བ་ཡིན་ན་ལོ་ད་དགོངས་པ་ཞུ་མཁན་མང་པོ་ཡོང་གི་འདུག་བ། དཔེར་ན་ད་ལོ་རྟག་པར་ལས་བྱེད་25་ནས་30་བར་ལ་རྩ་དགོངས་ཞུས་ནས་ཕེབས་འགྲོ་མཁན་དེ་འདྲའི་ཡོང་གི་འདུག་ཡིན་ནའི་ད་ལྟ་གང་ཡོད་པ་འདི་གའི་ད་མིའི་ནུས་པ་འཕེལ་རྒྱས་བཏང་ཡ་དང་སྒྲིག་འཛུགས་ཀྱི་ནུས་པ་འཕེལ་རྒྱས་བཏང་ཡ་ལ་ད་ལྟ་ང་ཚོ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དོ་བདག་ལས་བྱེད་སོ་སོ་ཡིན་པ་ཡིན་ནའི་ཨ་ནི་ཅིག་དོ་སྣང་སྤྲད་བྱས་སོ་སོའི་ལས་འགན་གྱི་ངོ་བོ་དང་བསྟུན་ནས་ཨ་ནི་དོ་སྣང་སྤྲད་བྱས་འདས་པའི་གི་བྱུང་རབས་དང་འདས་པའི་གི་གནས་སྟངས་ཚོ་རྒྱུས་ལོན་ཅིག་བྱུང་བ་ཡིན་ན་དེ་རང་བཞིན་གྱི་ཉམས་མྱོང་གི་ཆ་ཞིག་ཆགས་འགྲོ་གི་རེད་བ། ཨ་ནི་ཐག་གཅོད་བྱས་པའི་སྐབས་ལ་ཡིན་ནའི་རེད། ཅིག་གི་ལས་དོན་བྱས་པའི་སྐབས་ལ་ཡིན་ནའི་ཐུགས་ཕན་གསོས་ཡ་ཅིག་རང་བཞིན་གྱི་ཡོང་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་དུས་ཚོད་འདི་ལ་འདི་ཡོང་གི་རེད། དེ་ཡིན་ནའི་ལས་བྱེད་གཞོན་པ་འདི་གས་དེ་ད་དུང་མུ་མཐུད་ནས་ཡག་པོ་བྱས་ནས་གནས་པ་ཡིན་ན་དེ་ཚོ་རྒན་པ་ཆགས་འགྲོ་གི་རེད། ད་ལྟའི་དུས་ཚོད་ལ་ཡང་ང་ཚོ་ཅིག་མིའི་ནུས་པ་གི་ཐོག་ནས་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ནའི་ལོ་5་10་གི་རྗེས་ལ་ཡང་རང་བཞིན་གྱི་ཡག་རུ་འགྲོ་གི་རེད། ལགས་སོ། དེ་ད་ང་ནི་སྐར་མ་མང་པོ་མི་འདུག་ཡིན་ན་ད་ལྟ་དྲི་བ་ཞིག་འདུག་ད་ལོ་30་གི་རྗེས་ལ་བཙན་བྱོལ་བོད་གཞུང་འདི་ཚོ་ག་འདྲ་ཆགས་ཀྱི་རེད། མི་འབོར་ཡིན་ན་སྐད་ཡིག་ན་ག་འདྲ་ཆགས་ཀྱི་རེད་ལབ་ནས་དྲི་བ་ཞིག་འདུག་ད་དེ་གའི་དེ་ སྐར་ཆ་20་ཟིན་འདུག་ དེ་གའི་དེ་ད་གཞན་པ་ཞུ་ད་དེ་ང་རང་ཚོ་ལ་རག་ལས་ཀྱི་རེད་བ། ང་རང་ཚོ་མི་རེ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 ་ལ་རག་ལས་ཀྱི་རེད། ག་འདྲ་ཆགས་མ་ཆགས་ཟེར་མཁན་དེ་བཟོ་ལྟ་དེ་མ་འོངས་བཟོ་ལྟ་དེ་ད་ལྟ་ང་ཚོ་ཡོད་མཁན་མི་ཚོ་གིས་བཟོ་གི་ཡོད་རེད་བ། ང་ཚོ་ལ་རག་ ལགས་སོ་ལགས་སོ། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།